ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་11ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ད་ད་ག་ཟེར་ཏེ་ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་ཏེ་ད་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ཁའོ་ད་ཅིག་ད་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའོ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་དེའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་11ཉིན་སོགས་ལ་ཨ་ནི་ཨ་རི་དེ་ད་ཅིག་གསར་ཁང་དེ་ད་Fox News ལབ་མཁན་དེ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁའོ་ད་ཅིག་ད་ལྟ་དེར་ད་ཅིག་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དེར་ད་ཅིག་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་ཅིག་བྱས་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་བཅར་འདྲི་བྱས་སོང་ནའོ་ལ། ད་དེ་ཡང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ད་ལྟ་ཨ་རི་དང་ཨ་ནི་ཨི་རན་དེ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱས། ད་དེ་ཡང་དཔེར་ན་དང་པོ་དེ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་སྐད་ཆ་ཅིག་ག་ལ་བཤད་ལབ་ན། ད་དེ་ད་ལྟ་ཁ་སང་ཚེས་11ཉིན་ཚེས་10ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་དེར་ད་ཅིག་ཨ་རི་དེར་ད་ཅིག་དོན་ཚན་14ཡོད་རྒྱུ་དེ་འདྲའི་གྲོས་ཆོད་དེ་ལ་གང་ལྟར་བས་ད་ལན་འདྲ་བོ་དེ་སྤྲད་འདུག་འོ་དེར་སོང་ད་དེ་གི་ལན་དེ་གང་ལྟར་བས་དེ་དབྱིན་ཇི་སྐད་དུ་མ་སོང་ན་བས་དེ་stupid answer རེད་ཤག་ད་དེ་བས་དེ་ཆོ་མི་སྐྱོ་དེ་འདྲའི་གང་ལྟར་ལན་ཡང་ད་དེ་གང་ལྟར་ལན་དེ་ལ་བས་དེ་ལྟ་སོགས་ཁོ་རང་མི་འདུག་ཨ་ནི་ད་དེ་གི་ལན་དེ་བས་དེ་ཨ་རི་ཙམ་མ་ཡིན་པ་རྒྱལ་ཁབ་སུ་ཅིག་ལ་དེ་འདྲའི་གང་ལྟར་ལན་སྤྲད་ན་དེ་ཁས་ལེན་བྱེད་ཀྱི་ད་གང་ལྟར་རེ་བ་ཁོ་རང་ཡོད་མ་རེད་ཟེར། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཁ་སང་ཨི་རན་གྱིས་སྤྲད་རྒྱུ་དེ་ལན་དེ་བས་དེ་ཆོ་མེད་པའི་དེ་འདྲའི་གང་ལྟར་བས། ལན་ཡིན་པ་ནི་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟ་ཚེ་ལ་གང་ལྟར་ཨ་རི་གི་ས་པ་ནང་ལྟ་ཡི་གང་ལྟར་གྲོས་བསྡུར་ལམ་ནས་གང་ལྟར་དཀའ་ངལ་སེལ་ཏིག་ད་ཁག་པོ་འདྲ་ཆགས་འདུག་འོ་དེ་འདྲ་སོང་ཙང་ད་ཅིག་གང་ལྟར་དྲག་པོ་ལམ་ནས་ད་ཅིག་དཀའ་ངལ་སེལ་ཡིན་ན་རེམ་གང་ལྟར་ཕར་ཨི་རན་ལ་དེ་འདྲ་ད་ཅིག་གནོན་ཤུགས་སུ་རུ་སྤྲད་ཆེད་དུ་ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ད་ལྟ་ཨ་རི་ངོས་ནས་ནི་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ད་ལྟ་Strait of Hormuz བརྒྱུད་ནས་འགྲོ་མཁན་དེར་ད་ཅིག་རྒྱལ་སྤྱིའི་གྲུ་གཟིངས་ལ་དེ་འདྲའི་གང་ལྟར་སྲུང་སྐྱོབ་བྱེད་ཀྱི་ལས་འགུལ་ཞིག་སྤེལ་ཡིན་པ། དཔེར་ན་དེ་གི་ལས་འགུལ་མིང་ལ་Operation Project Freedom ལབ་མཁན་ཅིག་སྤེལ་ཡོད། ད་ཡིན་ན་དེ་གི་ལས་འགུལ་དེ་མཐའ་མ་དེ་ལ་སྲིད་འཛིན་ཁྲོམ་གྱིས་མཚམས་བཞག་རོགས། ད་དེ་མཚམས་ག་རེ་བཞག་ཟེར་ད་དེ་ག་ད་དེའི་སྐབས་སུ་ཨ་ནི་ཨི་རན་དང་ཨ་རི་གཉིས་བར་གྱི་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་ཞིག་འགྲོ་གི་ཡོད། ཨ་ནི་དེ་ཙམ་མ་ཡིན་པ་པ་ཀི་སི་ཐན་སྲིད་བློན་ངོས་ནས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་འདྲའི་རེ་བ་འགྲོ་ཤེས་ཀྱང་དེ་གི་ལས་འགུལ་དེ་མཚམས་བཞག་རོགས། ད་ཡིན་ན་གང་ལྟར་དེའི་སྐབས་སུ་གྲོས་བསྡུར་དེ་ཡག་པོ་འགྲོ་ཡོད་ན་གང་ལྟར་ད་མཐའ་མ་ད་གང་ལྟར་གྲོས་བསྡུར་དེ་ལ་གང་ལྟར་འབྲས་བུ་གང་ཐོན་མ་སོང་། འོ་དེ་འདྲ་སོང་ཙང་དེ་གི་གང་ལྟར་གྲུ་གཟིངས་སྲུང་སྐྱོབ་བྱེད་ཀྱི་ལས་འགུལ་དེ་ཡང་འགོ་ནས་ཡང་གང་ལྟར་ཡ་ད་ཅིག་བསྐྱར་གསོ་བྱས་ཡིན་པ་ཡང་མ་གང་ལྟར་ད་དེའི་ལས་འགུལ་དེ་འགོ་ནས་སྤེལ་དེ་འདྲའི་གང་ལྟར་ཡང་བས་གང་ལྟར་བསམ་བློ་དེར་བཏང་གི་ཡོད། ཡང་དེ་འདྲའི་གསལ་བཤད་འགྲོ་ད་སྐད་ཆ་ཅིག་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱས་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་ལྟར་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་འདྲ་བོ་ཅིག་བཞག་རོགས། ད་ག་ད་ཁ་སང་དུ་གང་ལྟར་གྲོས་ཆོད་འདྲ་བོ་ཅིག་བཞག་བྱས་གང་ལྟར་ད་ཅིག་སྐབས་ཅིག་རིང་དམག་མཚམས་བཞག་རོགས། ད་ནི་གང་ལྟར་དེ་དམག་མཚམས་བཞག་ནས་ད་དེ་གི་དམག་མཚམས་བཞག་གི་གནས་སྟངས་དེ་ཞེ་བོ་ཅིག་ད་གང་ལྟར་བས་དེ་ཛ་དྲག་ཞིག་སྒང་ལ་ཡར་རེད། ད་དོ་དོ་བྱས་ན་གང་ལྟར་སྐར་མ་ཁ་ཤས་ཡང་མིན་གང་ལྟར་ཆུ་ཚོད་ཁ་ཤས་བྱས་ནས་དེ་དམག་མཚམས་བཞག་ཡི་ག་འོ་ད་ཅིག་གང་ལྟར་ཕེ་ཅིག་འགྲོ་སྟངས་ཡོད། ད་དེ་འགྲོ་སྟངས་དེ་གང་ལྟར་རྦད་དེ་མེད་པ་ཆགས་ཟེར་རྦད་དེ་གང་ལྟར་རྦད་དེ་འབོ་འདྲ་ལུག་ཡས་དེ་འདྲའི་ཉེན་ཁ་ཡོད་པའི་སྐད་ཆ་བཤད་འདུག་ད་དེ་དོ་དོ་བྱས་ན་རྦད་དེ་དེ་གི་དམག་མཚམས་བཞག་ག་ཡི་རྦད་དེ་ད་གནས་སྟངས་དེ་ཛ་དྲག་པོ་ཡོད་དང་མེད་དེ་ད་དེ་ད་སྲིད་འཛིན་ཁྲོམ་གྱི་དཔེ་ཆ་འདྲ་བོ་ཅིག་ག་རེ་བྲིས་འདུག་ལབ་ན། ད་དེ་དཔེར་ན་ང་ཚོ་ད་ཅིག་མི་ནད་པ་འདྲ་བོ་ཅིག་གང་ལྟར་སྨན་ཁང་ལ་འགྲོ་ནས་སྨན་ཁང་འགྲོ་ཡི་སྐབས་སུ་དེའི་སྐབས་སུ་ད་མི་ནད་པ་དེ་ལ་གང་ལྟར་ད་ཅིག་ཨེམ་ཆི་གིས་གང་ལྟར་བས་སྨན་བཅོས་སོགས་བྱེད་ཀྱི་སྐབས་སུ་ད་སྤྱིར་བཏང་སྨན་བཅོས་བྱེད་ཀྱི་དེ་འདྲ་གང་ལྟར་སྨན་བཅོས་བྱེད་ཀྱི་ན་གང་ལྟར་ད་ཁོ་ཤི་ཡས་འདྲ་གཏན་འཁེལ་ཚར་ན་ཨེམ་ཆི་ཞེ་དྲག་བྱེད་ཐུབ་ཡས་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་གྱི་དམག་མཚམས་བཞག་གི་གནས་སྟངས་དེ་ད་དེ་ཚོ་གི་གང་ལྟར་ད་ཛ་དྲག་པོ་ཡང་དེ་ཚོ་གང་ལྟར་བས་ད་ཅིག་གང་ལྟར་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་ནི་དེ་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ལྟར་སྲིད་འཛིན་ཁྲོམ་ངོས་ནས་ཡང་གང་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་ད་ཅིག་འབྲས་བུ་ཞིག་ཐོན་གྱི་ཡིན་ན་མིན་ན་གང་ལྟར་གྲོས་བསྡུར་འདྲ་བོ་ཅིག་བྱེད་ཀྱི་རེད། འོ་ད་ད་དེ་གང་ལྟར་ཨི་རན་གྱི་གྲོས་བསྡུར་བྱེད་མཁན་སུ་ངོས་ནས་ཨ་ནི་ཨ་རི་ལ་ཚུར་ད་རེ་བ་འདྲ་བོ་ཅིག་ག་རེ་ཞུས་སོང་ལབ་ན། ད་དེ་ད་ལྟ་ཨི་རན་གྱི་ངོས་ནས་ད་གང་ལྟར་ད་ལྟ་བར་དུ་གང་ལྟར་རྡུལ་ཕྲན་དང་འབྲེལ་བ་ཡོད་དེ་འདྲའི་རྫས་ཅིག་ཁོང་ཚོ་གིས་བསགས་ཡོད་རེད་བ། ད་ཡིན་ན་རྫས་དེ་གི་རྫས་བསགས་རྒྱུ་དུ་ད་ལྟའི་ཆར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ག་ལ་གང་འཚམ་རྦད་དེ་ས་འོག་ལ་ཤོར་བསྡད་རེད། ད་དེ་ས་འོག་ལ་ཤོར་ད་དེ་གང་ལྟར་ན་ནིང་ད་ལྟ་2025སྐབས་སུ་ཨ་ནི་ཨ་རི་གི་ངོས་ནས་དེ་འདྲ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་གསུམ་ལ་གཏོར་སྐྱོན་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལི་ད་ལྟ་ཨ་རི་དང་ཨི་ཟི་རལ་ཁོང་ཚོ་གང་ལྟར་གཏོར་སྐྱོན་གནང་ནས་ཨ་ནི་དེ་གི་རྫས་ག་ལ་གང་འཚམ་ཅིག་ད་རྦད་དེ་ས་འོག་ལ་ཤོར་བསྡད་དེ་འདྲ་ལབ་ཀྱི་རེད། འོ་དེར་སོང་ད་ད་དེ་ས་འོག་ལ་ཤོར་རྒྱུ་རྫས་དེ་གང་ལྟར་ཨ་རི་གིས་བཏོན་ཐུབ་པའི་དེ་འདྲའི་རེ་བ་དེ་ར་ རྒྱག་གི་འདུག་ད་འདི་ཨ་རི་ལ་རེ་བ་རྒྱག་གི་ད་འདི་གང་ལྟར་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་དེ་འདྲ་གི་རྡུལ་ཕྲན་རྫས་བཟོ་ཡ་བསྟན་ཡས་ཀྱི་དེ་ད་ཅིག་འཕྲུལ་ཆས་ཡིན་ན་རེད། ཡང་མིན་དེ་འདྲ་གང་ལྟར་ཁོང་ཚོ་ལ་ད་རྦད་དེ་དེ་གང་ལྟར་ཡར་ཐོན་ཆེ་བ་ཡོད་དེ་གང་ལྟར་ཡོད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁ་ས་ཨ་རི་ལ་རེ་བ་དེ་འདྲ་ཞུ་དུས་ད་ནི་གང་ལྟར་ཨ་རི་ལ་རེ་བ་ཞུ་གི་ཡོད་ན་གང་ལྟར་ཨ་རི་ངོས་ནས་ད་དེ་ག་འདྲ་བསྟན་གལ་གྱི་མེད་ལ་ད་རུང་གང་ལྟར་ཕེ་ད་ཅིག་ཧ་ཅིག་ཏག་ཏག་གོ་གི་མེད་པའི་དེ་འདྲ་གང་ལྟར་ཕེ་ཁོ་རང་ད་གསལ་བོ་འདྲ་བོ་ཅིག་ཟེར་བྱས། ད་དེ་ཡང་རྡོག་རྡོག་གང་ལྟར་དེ་གི་རྡུལ་ཕྲན་གྱི་རྫས་ཡར་བསྟན་ལ་ཉེ་ད་དེ་ང་ཚོ་སྤྱིར་བཏང་གང་ལྟར་ཅ་ལག་བསྟན་དེར་གལ་མ་རུ་ད་དེ་དཔེ་དེ་ཞོ་ཉེན་ཁ་ཞོ་རུ་ག་ཚོད་ཡང་དེ་རྫས་ཚོ་ཅིག་ཕར་ཚུར་ཁྲ་མེད་དང་གང་ལྟར་ཕར་ཅིག་གང་ལྟར་ཅིག་ཤོར་ན་དེ་དཔེ་དེ་ཉེན་ཁ་ཞོ་རུ་དེ་འདྲ་སོང་ཙང་ཁོ་དེ་བསྟན་ལ་ཡང་འཕྲུལ་ཆས་ཡིན་ནའང་རེད། ཡང་མ་གང་ལྟར་ད་ཁོ་དེ་གང་ལྟར་དེ་ཧ་གོ་མཁན་གང་ལྟར་མི་དེ་དགོས་ཡོད་དོ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨ་རི་ལ་རེ་བ་དེ་འདྲ་བྱེད་ཡོད་ཡང་དེ་འདྲའི་གསལ་བོ་འདྲ་ཞིག་བྱས། ད་ཡིན་ན་ཨི་རན་ཕྱོགས་ནས་ཡང་དེ་འདྲའི་རེ་བ་དེ་འདྲ་བྱེད་ཡོད་ཡང་བསྟན་གི་དེ་འདྲ་གལ་ཆེ་མི་འདུག་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་དུང་དུ་གཏོང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཡང་དེ་གི་མཉམ་དུ་དུང་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཡང་གསལ་བོ་ཅིག་ག་རེ་བྱས་ལབ་ན་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རི་ཁ་ནས་ད་ཅིག་གང་ལྟར་ད་དྲག་པོ་ལ་ནི་གང་ལྟར་དཀའ་ངལ་སེལ་ཐུབ་ཀྱི་མེད་པ་ན་གང་ལྟར་ད་ཞི་བ་འདྲ་བོ་ཅིག་བེད་སྤྱོད་བྱས་བྱས་གང་ལྟར་ད་གྲོས་བསྡུར་ལམ་ནས་ཨི་རན་མཉམ་དུ་དཀའ་ངལ་སེལ་གྱི་ཐབས་ཤེས་དེ་མང་པོ་བྱས་སོང་བ། ད་ད་ལས་ཙམ་མ་ཡིན་པ་གང་ལྟར་ཁ་སང་དུ་འགོ་བཙུགས་ནས་ཞེ་པོ་བྱས་རེད་བ། དེ་ན་བྱས་པ་ནང་ལྟར་གྱི་གང་ལྟར་ད་དུང་ལས་སླ་བོ་ལ་གང་དཀའ་ངལ་དེ་གས་སེལ་ཐུབ་ཀྱི་མི་འདུག་བ། ད་དེ་སེལ་མ་ཐུབ་པ་དེ་རྡོག་རྡོག་ཐུག་ས་ཡིན་ན་མིན་ན་དེ་ད་གང་ལྟར་ཨ་རི་གི་སྟོན་རྒྱུ་གི་ཆ་རྐྱེན་དེ་ཨི་རན་གྱིས་ཁས་ལེན་བྱེད་མི་འདུག་བ། ཨ་ནི་ཨི་རན་ལ་ཡ་ཞིག་ལ་ད་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་ད་ལྟ་བ་མཁྲེགས་དུ་ཁས་ལེན་བྱེད་མི་འདུག་འོ་དེ་འདྲ་སོང་ཙང་དེའི་སྒང་ལ་ཁྲོམ་གྱིས་ཁས་ལེན་བྱས་ན་ད་དེ་ཞེ་པོ་ཧང་སང་དེ་འདྲ་གས་ཡོད་མ་རེད། གང་ལྟར་སྐབས་ཅིག་རིང་ཁོང་ཚོ་ཞེ་པོ་མཁྲེགས་པོ་ར་བྱས་བྱས་ཁས་ལེན་མ་བྱས་ན་གང་ལྟར་མཐའ་མ་དེ་ལ་གང་ལྟར་ཁོང་ཚོ་མགོ་སྒུར་སྒུར་ཡོང་གི་རེད། གང་ལྟར་མཐའ་མ་དེ་གང་ལྟར་ཁོང་ཚོ་ད་མགོ་བཏགས་མ་ཞུ་རང་ཞུ་ཆགས་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གང་ལྟར་ཁོང་ཚོ་མགོ་བཏགས་མ་ཞུ་བར་དུ་ད་ཨི་རན་ལ་ཕར་འབྲེལ་བ་བྱས་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་གང་ལྟར་སྒུག་བསྡད་ཡིན་པའི་དེ་འདྲའི་གང་ལྟར་བས་ད་ཡང་གསལ་བོ་འདྲ་བོ་ཅིག་ཟེར། ཨ་ནི་དེའི་མཉམ་དུ་དེ་རིང་དོན་དག་སྲིད་འཛིན་ཁྲོམ་ལ་དྲི་བ་ཅིག་ག་རེ་འདུག་ལབ་ན། ད་དེ་གང་ལྟར་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་རྗེས་ད་གང་ལྟར་དམག་འཁྲུག་དེ་འཕེལ་རིམ་མང་པོ་ནང་ལ་ད་ཅིག་གང་ལྟར་མི་མང་པོ་གི་གླེང་སློང་ཅིག་ག་རེ་ཆགས་སོང་ད་དེ། དཔེ་དེ་ཕལ་ཆེར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་ཨི་རན་ལ་དམག་རྒྱག་གི་དེ་དམག་རྒྱག་གི་སྐོར་ལ་དཔེ་དེ་འཆར་གཞི་བརྟན་པོ་ཅིག་གས་མེད་པ་ཡང་མ་གང་ལྟར་ཅིག་ཕལ་ཆེར་འཆར་གཞི་ཡོད་ས་མ་ལ་དེ་འདྲ་ཡང་གླེང་སློང་ཞིག་མང་པོ་ཞིག་བྱུང་སོང་། ཨ་ནི་དེ་གླེང་སློང་ཞིག་ཡང་ཁོ་སྤྱིར་བཏང་མི་ཙམ་མ་ཡིན་པ་ད་ཁ་སང་དུ་འཇར་མ་ནི་གི་ཅང་སི་ལར་ཧྥི་རི་ཤི་མིག་ནས་དེ་འདྲས་ཀྱི་སྐྱོན་བརྗོད་དེ་འདྲ་བྱས་སོང་། འོ་དེ་འདྲ་སོང་ཙང་དེའི་སྒང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ལན་འདྲ་བོ་ཅིག་ག་འདྲ་བྱས་ལབ་ན། ད་དེ་རྦད་དེ་ནོར་ར་ཟེར། སྲིད་འཛིན་ཁྲོམ་ཁོ་རང་ལ་100%་དམིགས་ཡུལ་ཡོད་དམིགས་ཡུལ་ཡོད་ཙམ་མེད་ད་དམིགས་ཡུལ་དེ་རྦད་དེ་གསལ་བོ་ཞེ་པོ་ཡིན་ས། དེ་དམིགས་ཡུལ་དེ་ག་རེ་ཟེར་ན་ད་རྦད་དེ་ཞེ་པོ་རྦད་དེ་ད་ང་ཚོ་ཁ་ལོ་ད་ལྕགས་སྲིན་པོ་དེ་གས་མ་ཡིན་པ་ཨ་ནི་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་དེའི་ནམ་ཡང་རྡུལ་ཕྲན་མཚོན་ཆ་མ་བཟོ་ཡ་དེ་ཨ་ནི་ད་སྲིད་འཛིན་ཁྲོམ་གྱིས་ད་གང་ལྟར་ད་ལས་ད་ལྟ་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་གཙོ་བོ་དེ་རེད་ས། ཨ་ནི་དེ་དམིགས་ཡུལ་དེ་མ་འགྲུབ་བར་དུ་ཡང་གང་དེ་དམིགས་ཡུལ་དེ་གང་ལྟར་འགྲུབ་པའི་ཆེད་དུ་ཨ་ནི་གང་ལྟར་ད་ཐབས་ཤེས་ག་རེ་ན་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ད་གསལ་བོ་ཅིག་ཟེར། དེ་ཕྱི་ད་ཐེངས་ལ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་9་གི་ཉིན་ཚོ་ལ་ཨ་ནི་དབྱིན་ཇི་གི་དེར་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་10་ནང་ལ་ཨ་ནི་དབྱིན་ཇི་དེར་ད་ཅིག་མཚོ་དམག་གི་ཡང་གྲུ་གཟིངས་ག་ལ་གང་འཚམ་ཅིག་ད་ལྟ་ད་ཁ་ཆེ་ས་ཁུལ་ཡིན་ན་རེད། ཡང་མིན་ན་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་འགྲམ་ལ་ཅིག་བཏང་གི་འདུག་ཨ་ནི་དབྱིན་ཇི་གི་མཚོ་དམག་གྲུ་གཟིངས་ཙམ་མ་ཡིན་པར་དེ་མཉམ་དུ་ཕལ་ཆེར་ཧྥ་རན་ཆི་གི་དེ་རིགས་གང་ལྟར་མཚོ་དམག་གྲུ་གཟིངས་དེར་བཏང་གི་འདུག་ད་ལྟ་དེ་ད་ལྟ་གྲུ་གཟིངས་བཏང་སོང་སྒང་ལ་ཨ་ནི་ཨི་རན་ངོས་ནས་རྦད་དེ་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ཚོ་རྦད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ས། དེ་འདྲའི་གང་ལྟར་རྦད་ད་ཅིག་གྲུ་གཟིངས་བཏང་ད་གང་ཅིག་གང་ལྟར་བཏང་ཡ་ཙམ་མ་ཡིན་པར་གང་ལྟར་རྦད་དྲག་པོའི་ཐོག་ནས་ད་ཅིག་དེ་མཚོ་ལམ་སྒོ་ཕྱེ་ཡ་སོགས་དེ་རིགས་གང་ལྟར་རྦད་ལས་འགུལ་སྤེལ་ར་དེའི་སྐབས་སུ་ཨི་རན་ངོས་ནས་རྩ་བ་ཉིད་ནས་ལས་སླ་བོ་ཞིག་ག་མིན་པ་ཡང་མ་དེ་ལ་ཞེན་པའི་གང་ལྟར་ཕར་ད་ཅིག་གང་ལྟར་ཡ་ལན་རྦད་དེ་གང་ལྟར་བསམ་ཡུལ་ལས་འདས་པ་ཞིག་སྤྲད་ཡིན་པ་ཡང་དེ་འདྲའི་གང་ལྟར་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། དེ་ཕྱི་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་སྟེ་ད་སྤྱིར་བཏང་ཨ་རི་དང་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་ཡིན་ནའང་རེད། ཡང་གང་ལྟར་ཁོ་གཉིས་དཔུང་འདྲ་བོ་ཅིག་བསྒྲིགས་བྱས་ཨ་ནི་ཨི་རན་ལ་ཕར་ད་དྲག་རྒོལ་ཤུགས་ཆེ་མང་པོ་ཞེ་པོ་ཅིག་བྱས་རེད་བ། རེད་བ། ཨ་ནི་དེ་གི་དྲག་རྒོལ་བྱས་ཚུལ་གང་ལྟར་ཨི་རན་ལ་ཕར་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་ཞིག་སྤྲད་ཡོད། ཡང་གང་ལྟར་ཕར་ད་ཅིག་གང་ལྟར་གྱོང་གུན་ག་ལ་གང་འཚམ་སྤྲད་རེད་བ། ད་ཡིན་ན་དེ་འདྲའི་གང་ལྟར་དཀའ་ངལ་ཞིག་འཕྲད་ཡོད་ན་གང་ལྟར་ཨི་རན་ད་རུང་ལས་སླ་བོ་ལ་གང་ལྟར་ཁོ་གཉིས་གཉིས་ཆ་ལ་མགོ་བཏགས་ཅིག་རྩ་བ་ཉིད་ནས་ཞུ་གི་མི་འདུག་ད་དམག་དེ་ཤོར་བྱས་ཟླ་བ་གཉིས་ཙམ་འགྲོ་གི་ཡོད། འོ་དེ་འདྲ་སོང་ཙང་ད་ཨི་རན་ངོས་ནས་མགོ་བཏགས་མ་ཞུ་ཡས་དང་ཡང་མིན་ན་ད་ད་རུང་གང་ལྟར་ཞེ་པོ་ཅིག་མཁྲེགས་པོ་བསྡད་ཐུབ་པས་སོ། ད་ཨི་རན་ཁོ་རང་གཅིག་པུ་བྱེད་རྒྱུ་མ་ཡིན་པ་ནི་དེ་གི་རྒྱབ་ལ་རྒྱ་ནག་དང་ར་ཤི་ཡ་གཉིས་ངོས་ནས་ད་རྒྱབ་སྐྱོར་ཞེ་པོ་བྱེད་ལ། རྡོག་རྡོག་བྱས་ན་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་ཁ་གཏད་ཅིག་བཅག་ཐུབ་ཡས་མ་གང་ལྟར་ཨ་རི་ལ་ཕར་ད་ཅིག་རྒོལ་ལན་ཅིག་སྤྲད་ཐུབ་ཡས་ཟེར་གང་ལ་ད་ཁོ་གཉིས་ཀྱི་རོགས་པ་ཞེ་པོ་བྱེད་ལ། ད་དེ་ཡང་སྤྱིར་བཏང་ད་ལན་ད་དམག་འཁྲུག་དེ་འགོ་བཙུགས་སའི་སྐབས་སུ་ད་ལྟ་ག་རེ་ཟེར་དེ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ད་ཅིག་ཨ་རི་གི་ ཁ་ཆེ་ས་ཁུལ་ནང་ལ་རྒྱུ་དེ་རེད། ཨ་རིའི་དམག་སྒར་གལ་ཆེ་ཤོས་དང་འབྲེལ་བའི་དེ་འདྲའི་གནས་ཚུལ་གལ་ཆེ་ཤོས་ཚོ་ཨི་རན་ལ་སྤྲད་ཡོད། ཨ་ནི་ར་ཤི་ཡ་སྤྲད་ཙམ་མ་ཡིན་པ་ཨ་ནི་རྒྱ་ནག་ངོས་ནས་དེ་རེད། ད་རྒྱ་ནག་གི་གང་ལྟར་མི་སེར་སྲུང་སྐར་སྲུང་ངེས་ནས་ཨ་ནི་ཨི་རན་ལ་རོགས་པ་བྱེད་པའི་གནས་ཚུལ་དེ་རེད་དེ་རེད་བ། ད་ཡིན་ན་དེ་སྐབས་སུ་ཁོང་ཚོས་གང་ལྟར་ཁས་ལེན་ད་བྱས་ཡོད་མ་རེད། དེ་ནས་གང་ལྟར་ད་ལྟའི་ཆ་ལ་ད་ལྟ་ནུབ་ཕྱོགས་ནང་ལ་ཡོད་རྒྱུ་གི་གནས་ཚུལ་དབྱེ་ཞིབ་པ་མང་ཆེ་བ་ཉམས་ཞིབ་མང་ཆེ་བ་གང་ལྟར་ཁོང་ཚོ་ད་ག་རང་གང་ལྟར་ད་ཚོད་དཔག་ད་བྱས་འདུག་བ། ད་དེ་ཡང་དཔེར་ན་དེ་འདྲའི་གནས་ཚུལ་གལ་ཆེ་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དཔེར་ན་ཚུར་རྒྱ་ནག་ལ་ཁ་གསལ་དེ་ཨི་རན་ལ་མི་མེད་གནམ་གྲུ་དེ་འདྲ་ཡང་བཏང་གི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་མཚོན་ཆ་བཟོ་ཡས་རེད། མཚོན་ཆ་བཟོ་ཡས་ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་སྤྱིར་བཏང་ང་ཚོ་མི་མང་དཀྱུས་མ་བེད་སྤྱོད་བྱས་དེ་འདྲའི་གང་ལྟར་ཅ་ལག་བཟོ་ཡས་ཀྱི་གང་ལྟར་ད་ང་ཚོ་ཅིག་རིགས་འཕྲུལ་ཆས་རིགས་དེ་འདྲ་འདུག་བ། ད་གང་ལྟར་ད་དེ་ལ་ང་ཚོ་ཨིན་ཇི་སྐད་ཤོད་ན་ཌུ་ཨལ་ཡུ་སི་ལབ། ཌུ་ཨལ་ཡུ་སི་ལབ་སྐབས་སུ་ཁོ་མི་མང་དཀྱུས་མ་གི་བེད་སྤྱོད་བྱེད་ཅ་ལག་ཡང་ཁོ་བེད་སྤྱོད་བྱེད་ཆོག་པ་ཡོད་བ། ཨ་ནི་དེ་ཙམ་མ་དམག་ལ་བེད་སྤྱོད་ད་དེ་འདྲས་ཀྱི་ཅ་ལག་རིགས་ད་རྒྱ་ནག་ར་ཤི་ཡ་ག་ལ་གང་འཚམ་ཅིག་རྒྱ་ནག་ཁ་ཚ་ཨི་རན་རོགས་པ། ཨ་ནི་དེ་མཉམ་དུ་རྒྱ་ནག་ངོས་ནས་ད་ཅིག་འཕྲུལ་ཆས་སྒང་ནས་ཡིན་ནའང་རེད། ཨ་ནི་མི་སེར་སྲུང་བ་ཚོ་སྒང་ནས་རོགས་པ་ཞེ་པོ་བྱས་སོང་། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ར་ཤི་ཡ་དང་རྒྱ་ནག་གཉིས་བར་གྱི་ལངས་ཕྱོགས་ཡིན་ན་མིན་ན་དེ་ད་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་ཞི་བའི་ཐོག་ནས་སེལ་གྱི་དེ་འདྲའི་ཁོང་ཚོ་ད་རྣམ་འགྱུར་སོགས་མང་པོ་ཞེ་པོ་ཅིག་བསྟན་བསྟན་རེད་དེ། ཡིན་ན་ཡང་གང་ལྟར་ཁོ་གཉིས་ཀྱིས་ད་རོགས་པ་ཞེ་པོ་ཅིག་བྱས་ཡོད། ཨ་ནི་དེ་རོགས་པ་དེ་ལ་བརྟེན་བྱས་གང་ལྟར་ད་བར་དུ་ཨི་རན་ངོས་ནས་ད་ཅིག་ཨི་རན་ཁོ་རང་གི་རྐང་པ་སྒང་ལ་ལངས་ཐུབ་པ་རེད་ལ། ཡང་དེ་འདྲའི་གང་ལྟར་བའི་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཀྱི་འདུག་དེ་ཕྱི་ད་ཐེངས་འདི་ཡང་གནས་ཚུལ་གལ་ཆེ་ཅིག་ག་རེ་གོ་སོང་ལབ་ན། ད་འདི་ག་ཟེར་འདི་ད་ལྟ་ད་དེ་རིང་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ད་ལྟ་ཨི་ཟི་རལ་ལ་ག་ད་ཕར་དཔལ་འབྱོར་གྱི་ཉེས་པ་ཞིག་བཏང་འདུག་ད་དེ་གི་དཔལ་འབྱོར་ཉེས་པ་བཏང་སྟངས་དེ་ག་འདྲ་ད་དེ་ད་ལྟ་པེ་ལི་སི་ཐན་གྱི་མི་མང་བསྡད་སའི་ས་ཆ་ད་ཝེསྟ་བེང་ལབ་མཁན་ཞིག་ནང་ལ་ཨ་ནི་ཨི་ཟི་རལ་གྱི་དེ་རེད་ད་གནས་སྤོ་བ་མང་པོ་ཞིག་འདུག་ད་དེ་གནས་སྤོ་ཚོ་ངོས་ནས་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་པེ་ལི་སི་ཐན་མི་མང་ལ་དཀའ་ངལ་སྤྲད་དང་ད་ཁོང་ཚོ་ལ་ཕར་ད་ཅིག་མཐོང་ཆུང་སོགས་ཞེ་པོ་ཞིག་ད་འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྒང་དུ་གནས་སྤོ་བ་ཚོ་ལ་ནི་ད་རེས་ཡུ་རོབ་སྤྱི་མཐུན་ཚོགས་པ་གིས་དཔལ་འབྱོར་ཉེས་པ་བཏང་ཡིན་ལ། ཨ་ནི་དེ་མཉམ་དུ་ཨི་ཟི་རལ་གྱི་གནས་སྤོ་བ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཧ་མ་སི་གི་ཡང་དེ་འདྲའི་མཐོ་རིམ་འགོ་ཁྲིད་ཁ་ཤས་ལ་ཡང་དེ་འདྲའི་གང་ལྟར་བའི་དཔལ་འབྱོར་ཉེས་པ་མཉམ་དུ་བཏང་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་བའི་ད་གསལ་བོ་ཅིག་ཟེར། ཡང་དེ་གི་མཉམ་དུ་ད་དེ་རིང་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཨི་ཟི་རལ་དེ་རེད་ད་ཅིག་དཔལ་འབྱོར་ཉེས་པ་བཏང་སོང་སྒང་ལ་ཨ་ནི་ཡང་ད་ཨི་ཟི་རལ་གྱི་དེ་རེད་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཚུར་ད་ཅིག་ལན་འདྲ་བོ་ཅིག་ག་རེ་ད་དེ་རྦད་དེ་ཨི་ཟི་རལ་གྱི་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད། ད་དེ་རྦད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་དྲག་སྤྱོད་ཚོགས་པ་ལ་རྒྱབ་སྐྱོར་བྱེད་རྒྱུ་ག་ད་དྲག་སྤྱོད་ཚོགས་པ་མཉམ་དུ་རྦད་དེ་ད་ཅིག་གདུང་སེམས་མཉམ་སྐྱེད་བྱེད་རྒྱུ་རུ་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་ཚོ་ག་ད་ཁས་ལེན་བྱས་མེད་པའི་ཡང་དེ་འདྲ་ག་ད་བའི་ལན་འདྲ་བོ་ཅིག་སྤྲད་ཤག་དེ་བཞིན་དེའི་མཉམ་དུ་དེ་རིང་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་ཨི་ཟི་རལ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ནི་ད་ལྟ་དབྱིན་ཇི་གི་ངོས་ནས་ཡང་ད་ག་ཟེར་དེ་ད་ཨི་རན་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་ཚོང་པ་གལ་ཆེ་བོ་ཡིན་ན་རེད། དེ་རེད་ག་ད་ཚོང་གཉེར་ཁང་སོགས་ལ་སོང་ཕལ་ཆེར་ག་ད་ཚོང་གཉེར་ཁང་སོགས་ལ་བསྡོམས་ཕལ་ཆེར་12་ཙམ་ལ་དེ་རིང་ད་ལྟ་དབྱིན་ཇི་གི་དཔལ་འབྱོར་ཉེས་པ་དང་ད་འདི་བཏང་མཁན་ད་འདི་གང་ལྟར་ཚོང་གཉེར་ཁང་དང་གང་ལྟར་ད་ཚོང་པ་ཚོ་ངོས་ནས་ཅིག་ཐབས་ཤེས་འདྲ་མ་འདྲ་བྱས་རྗེས་ཨ་ནི་དབྱིན་ཇི་དང་ཨ་ནི་དབྱིན་ཇི་ཙམ་མ་ཡིན་པ་རྒྱལ་ཁབ་གཞན་མ་གི་ད་ཅིག་ཚོང་ལས་ཡིན་ནའང་རེད། ཨ་ནི་གང་ལྟར་ད་ཅིག་ཁོང་ཚོ་གི་བདེ་འཇགས་ལ་ད་དཀའ་ངལ་དང་ཉེན་ཁ་ཞེ་པོ་བཟོ་ཚོ་དེ་འདྲ་གནད་འགག་ལ་གཞིགས་བྱས་ཨ་ནི་ཡང་དེ་རིང་གང་ལྟར་དཔལ་འབྱོར་ཉེས་པ་དེར་བཏང་ཡོད་པའི་དེ་འདྲ་ཡང་གསལ་བསྒྲགས་ཅིག་བྱས་ཤག་དེ་ཕྱི་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་དེ་ཡང་ང་ཚོ་ག་ཟེར་དེ་ཚེས་དེ་ད་11་ཉིན་ཚོ་ལ་ནི་ལེ་བྷ་ནན་གཞུང་ངོས་ནས་ནི་ཨ་རི་ལ་ད་རེ་བ་འདྲ་བོ་ཞིག་བཞག་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་གང་ལྟར་ཨི་ཟི་རལ་སྲིད་ནེ་ཐན་ཡ་ཧུ་ལ་གནོན་ཤུགས་སོགས་ལ་སྤྲད་བྱས་ནི་ད་ལྟ་ཚེ་ལ་ལེ་བྷ་ནན་དང་ག་ཟེར་ཧེ་ཟ་བྷོ་ལ་དང་ཨི་ཟི་རལ་ལ་གང་ལྟར་དམག་མཚམས་བཞག་ཞོག་ད་དེ་དམག་མཚམས་བཞག་དེ་ག་ལ་གང་ལྟར་བརྩི་བཀུར་བྱས་དེ་འདྲ་ཡང་གང་ལྟར་ཅིག་རེ་བ་སོགས་ལ་བཞེས་པའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡིན་ན་སང་ཉིན་གནངས་ཉིན་ད་ང་ཚོ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུ་སོང་ཚང་མས་ཅིག་ག་སྐུར་བྱིན་ལ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནས་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རོ། འོ་ལགས་སོ། ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།